མཚན་གཞི་ཤོག་གྲངས་370། འཕགས་པ་སྤྲིན་ཆེན་པོ་བཞུགས་སོ། རྒྱ་གར་སྐད་དུ། ཨཱརྱ་མ་ཧཱ་མེ་གྷ་བོད་སྐད་དུ། འཕགས་པ་སྤྲིན་ཆེན་པོ། སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་དུ། སྟོན་པ་སྤྲིན་ཆེན་པོ་ནི་ཀླུའི་རྒྱལ་པོ་དགའ་བོ་དང་ཉེ་འཁོར་ནི་ནོར་བུ་རིན་པོ་ཆེ་ནི་དཔལ་གྱི་སྙིང་པོ་སྤྲིན་གྱི་ནི་དཀྱིལ་འཁོར་ཆེན་པོ་གང་བར་མཛད་པ་ན། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་ཆེན་པོ་དང་ཀླུའི་རྒྱལ་པོ་ཚོགས་ཆེན་པོ་འདི་ལྟ་སྟེ། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་དང་རྒྱ་མཚོ་དང་མ་དྲོས་པ་དང་སྦྱིན་སྲེག་ཆུ་ལྷ་དང་འཇུག་པ་དང་ཡུལ་འཁོར་སྲུང་དང་ནོར་གྱི་རྒྱལ་པོ་དང་ཀླུའི་རྒྱལ་པོ་བཏང་བཟུང་དང་ལྷ་སྲུང་རྒྱལ་པོ་དང་། སྡོང་པོ་དང་དཔལ་གྱི་གཟི་བརྗིད་དང་དཔལ་བཟང་དང་གློག་གི་ཕྲེང་བ་དང་བཙུན་མ་ནོར་བུ་ཆེ་དང་གཙུག་ན་ནོར་བུ་ཐོགས་དང་སྣང་ལྡན་གཙུག་ཕུད་ཅན་དང་གཙུག་ཕུད་བྱ་སེར་ཅན་དང་ཀླུའི་རྒྱལ་པོ་དབང་པོའི་རྒྱལ་མཚན་དང་དབང་པོའི་མཆོད་སྡོང་དང་འཛམ་བུའི་རྒྱལ་མཚན་དང་བཀྲ་ཤིས་ལྡན་དང་དཀྱིལ་འཁོར་ཆེན་པོ་ཅན་དང་ཕ་གི་འགྲོ་ཆེན་པོ་དང་སྐར་རྡོ་དང་ཟླ་བའི་གཟི་བརྗིད་དང་དཔལ་གྱི་བློ་གྲོས་དང་ལྷ་ཀུན་དང་ཀླུའི་རྒྱལ་པོ་ལེགས་མཐོང་དང་ཤིན་ཏུ་བརྟན་དང་ཀུན་ལ་ནོར་བུ་དང་སྤྲིན་འབྱུང་བ་དང་ནོར་རྒྱུན་དང་རབ་འཇོམས་དང་རྣམ་པར་འཇོམས་དང་མཐུ་འགྱིང་བ་དང་གདེངས་ཀ་ཆེན་པོ་དང་ཡང་ཟབ་པ་དང་ཀླུའི་རྒྱལ་པོ་མཆེད་གྲོགས་དང་རྣམ་པར་སྒྲ་འབྱིན་པ་དང་ཨུཏྤ་ལ་དང་རྩལ་ཆེན་དང་ཤུལ་དང་འཛིན་དང་སྣ་ཚོགས་སྡེ་དང་ཞགས་པ་ཆེན་པོ་དང་ཀླུའི་རྒྱལ་པོ་ཨེ་ལའི་འདབ་མ་ཅན་དང་ཀུན་ཏུ་སྣང་བ་དང་སྣ་ཚོགས་དང་དུང་དང་དར་དར་དང་ཀླུའི་རྒྱལ་པོ་ཨུ་པ་དར་དར་དང་བདེ་བྱེད་དང་ལག་འགྲོ་དང་ལག་འགྲོ་ཆེན་པོ་དང་གྲིབ་མ་ཆེན་པོ་དང་འཕུར་ལྡིང་དང་སོག་མ་མེད་པ་དང་འཆང་བ་དང་སྲིན་པོ་གནས་དང་ནག་པོ་དང་ཀླུའི་རྒྱལ་པོ་དབང་པོའི་སྡེ་དང་འདམ་བུ་དང་ཉེ་བའི་འདམ་བུ་དང་དུང་དུ་དང་འགྲོ་ལྡིང་དང་རབ་མཛེས་དང་གླང་ཆེན་ནགས་དང་ནུས་པ་དང་སེར་སྐྱ་དང་གློག་འབབ་དང་གློག་འོད་ཆེན་པོ་དང་སྟོབས་ལྷ་དང་ཆུ་སྟོབས་དང་ཀླུའི་རྒྱལ་པོ་དམ་པ་དགྱེས་པ་དང་བདུད་རྩི་ཅན་དང་མུ་ཏིག་ཅན་དང་བཻ་ཌཱུརྱའི་འོད་ཅན་དང་གསེར་མདོག་མ་དང་གསེར་འོད་དང་ཟླ་བའི་རྒྱལ་མཚན་འོད་དང་ཉི་འོད་དང་ཤར་འོད་དང་བ་ལང་མགོ་དང་ཀླུའི་རྒྱལ་པོ་དཀར་པོ་དང་ནག་པོ་དང་གཤིན་རྗེ་དང་དགེ་ཚུལ་དང་སྦས་པ་དང་དང་པའི་གནས་གཟི་བརྗིད་དང་མུ་ཁྱུད་འཛིན་དང་ས་འཛིན་དང་མགོ་སྟོང་ཅན་དང་གཙུག་ན་ནོར་བུ་དང་ཀླུའི་རྒྱལ་པོ་དོན་ཡོད་གདོང་དང་སྤྲིན་ཆེན་པོ་དང་དཔལ་བཟང་དང་ས་སྐྱོང་དང་མི་སྦྱིན་དང་རྣམ་པར་འདུལ་དང་དགའ་བ་འབྱུང་དང་ཆུ་སྲིན་ཀུམ་བྷི་ར་དང་ཆུ་སྲིན་ཀུམ་བྷི་རའི་གདོང་དང་རྨུགས་འཛིན་དང་ཀླུའི་རྒྱལ་པོ་མྱུར་དང་དང་པདྨ་དཀར་དང་ལྕུག་མ་དང་རབ་འབྱམས་དང་འཇིགས་དང་གཟི་བརྗིད་མཛེས་དང་མགོ་ལྔ་པ་དང་པཱ་ལི་ར་དང་ཤིང་རྟའི་རྒྱལ་དང་ཀླུའི་རྒྱལ་པོ་བླ་མ་དང་ཀླུའི་རྒྱལ་པོ་མཇུག་རིང་དང་མགོ་བོ་ཆེ་བ་དང་བིམ་བི་ཀ་དང་པི་ཏ་ར་དང་མགྱོགས་འགྲོ་དང་ཀླུའི་རྒྱལ་པོ་མགོ་བོ་གསུམ་པ་དང་ཀླུའི་སྡེ་དང་གཟི་བརྗིད་དང་འདམ་བུ་ཅན་དང་ཀླུའི་རྒྱལ་པོ་སྐྲག་བྱེད་དང་འོད་འབར་དང་མགོ་བདུན་པ་དང་གདོང་ཅན་དང་མཐོང་དགའ་དང་རབ་ཏུ་ཆེར་གཏུམ་དང་དྲི་མེད་གཟི་བརྗིད་དང་མིག་བཟང་དང་དྲག་པོ་སྦྱིན་པ་དང་འོད་འཕྲོ་འབྱུང་པོ་དང་ཀླུའི་རྒྱལ་པོ་གཏུམ་པོ་དང་དྲག་སྤྱོད་ཅན་དང་རིན་ཆེན་ཆུ་སྦྱིན་དང་ཆུ་སྦྱིན་ཕྱི་མ་ཆུ་སྦྱིན་སྤྲིན་ཆེན་དང་དབང་པོའི་འོད་དང་རྐང་པའི་འཐུང་དང་སྤྲིན་དག་དང་རྒྱ་མཚོའི་སྤྲིན་དང་མེ་ཏོག་ནི་དྲི་ཆེན་དང་ཀུ་མུ་དའི་འབྱུང་གནས་དང་ཀླུའི་རྒྱལ་པོ་ནི་རིན་ཆེན་མེ་དང་ཏོག་ཆེན་པོའི་ནི་རྒྱལ་མཚན་དང་སྤྲིན་ཆེན་སྙིང་པོ་དང་དགའ་བ་ཅན་དང་དཔལ་གྱི་སྙིང་པོ་དང་སྤྲིན་དུ་དང་མཚན་མོ་འཛིན་དང་ཆུ་སྦྱིན་དང་ཆུ་སྦྱིན་ཆེན་པོ་དང་ཀླུའི་རྒྱལ་པོ་ནི་གཟི་བརྗིད་མེ་འོད་དང་སྤྲིན་གྱི་དབང་ཕྱུག་རྒྱལ་པོ་དང་ཁྲོ་མེ་དང་སའི་བུམ་པ་དང་ཀླུ་དབང་དང་ཆུ་འཛིན་དང་སྤྲིན་གཟུགས་དང་ཨིན་གི་རའི་གདོང་དང་གཟི་བརྗིད་ཅན་དང་སྤྲིན་གྱི་གནས་ལས་མངོན་བྱུང་དང་ཀླུའི་རྒྱལ་པོ་གོམ་སྟབས་མཐའ་ཡས་དང་ཆ་བྱད་མཛེས་དང་ལུས་ཅན་དང་ཆེ་མཐོ་དང་ཞི་བ་དང་དཔའ་བ་དང་གསེར་ལྡན་ཅན་དང་མཆོག་ཏུ་ན་བརྩོན་དང་དུ་ར་དང་དབྱིག་གཉེན་དང་ཀླུའི་རྒྱལ་པོ་བདུད་རྩི་སྙིང་པོ་དང་རབ་ཏུ་ན་ཆར་འབེབས་ཆེན་པོ་དང་རྣམ་པར་གཡོ་དང་འབྲུག་སྒྲ་དང་རྔ་སྒྲ་དང་བདུད་རྩིའི་རྒྱུན་དང་དགའ་བར་བྱེད་དང་འབྲུག་སྒྲོགས་དང་པ་ཏི་དང་སྲེད་མེད་ཀྱི་བུ་དང་རྒྱ་མཚོའི་ཀློང་དང་ཀླུའི་རྒྱལ་པོ་དཔོན་པོ་དང་ཀླུའི་རྒྱལ་པོ་ཆེན་པོ་དེ་དག་ལ་སོགས་པ་ཀླུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་84་མདོར་བསྡུས་ཏེ་བཀོད་པ་དང་ཐབས་ཅིག་ཏུ་བཞུགས་སོ། དེ་ཚེ་ཀླུའི་རྒྱལ་པོ་དེ་དག་འཁོར་དང་བཅས་ཏེ་གདན་ལས་ལངས་ནས་ལྷ་གོས་ཕྲག་པ་གཅིག་ཏུ་གཟར་ཏེ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་བླ་མ་ལ་གུས་པ་དང་བཀུར་སྟི་ཆེན་པོ་བྱས་པ་དང་མེ་ཏོག་དང་བདུག་པ་དང་གདུགས་དང་སྤོས་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་ར་ས་དང་གདུགས་དང་རྒྱལ་མཚན་དང་བ་དན་དང་དར་གྱི་ལྡ་ལྡི་དང་རོལ་མོའི་སྒྲ་དང་སིལ་སྙན་དང་ཕེག་ཐོབ་དང་གླུ་དབྱངས་དང་རིན་པོ་ཆེའི་མེ་ཏོག་དང་རིན་པོ་ཆེའི་ལྡ་ལྡི་དང་མུ་ཏིག་གི་ཕྲེང་བ་དང་ཀླུའི་མེ་ཏོག་དང་མུ་ཏིག་གི་ཕྲེང་བ་མཆོག་ཏུ་མཛེས་པ་རྣམ་པ་སྣ་ཚོགས་དཔག་ཏུ་མེད་པ་གྲངས་མེད་པ་དག་བཅོམ་ལྡན་འདས་ལ་ཕུལ་ནས་བསྐོར་བ་བྱས་ཏེ་ཕྱོགས་གཅིག་ཏུ་འདུག་གོ། ཕྱོགས་གཅིག་ཏུ་འདུག་ནས་སྨོན་ལམ་རྣམ་པར་དག་པ་ན་ལུས་རྒྱ་མཚོའི་ནི་འཇིག་རྟེན་གྱི་ཁམས་རྒྱ་མཚོ་ཐམས་ཅད་ཀྱི་རྡུལ་ཕྲ་རབ་ཀྱི་རྡུལ་སྙེད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁོར་གྱི་དཀྱིལ་འཁོར་རྒྱ་མཚོ་ཐམས་ཅད་འཇིག་རྟེན་གྱི་ཁམས་རབ་འབྱམས་རྒྱ་མཚོ་ཐམས་ཅད་དང་ས་དང་ཆུ་དང་མེ་དང་རླུང་ཐམས་ཅད་ཀྱི་རྡུལ་ཕྲ་རབ་ཀྱི་རྡུལ་དང་གཟུགས་སུ་སྣང་བ་ཐམས་ཅད་ཀྱི་རྡུལ་ཕྲ་རབ་ཀྱི་རྡུལ་རྣམས་དང་རྡུལ་ཕྲ་རབ་ཀྱི་རྡུལ་རེ་རེ་ལ་ཡང་ལུས་ཀྱི་སྤྲིན་ནི་རྒྱ་མཚོ་ནི་བགྲང་བའི་རྒྱ་མཚོ་ཐམས་ཅད་ལ་ཡང་དག་པར་ནི་འདས་པ་དང་གྲངས་མེད་དཔག་ཏུ་མེད་བསམ་གྱིས་ནི་མི་ཁྱབ་པ་ནི་མཚུངས་པ་མེད་གཞལ་དུ་མེད་བརྗོད་དུ་མེད་པ་ལས་ཡང་དག་པར་འདས་པ་དག་དང་ལུས་རེ་རེ་ལ་ཡང་ལག་པ་རྒྱ་མཚོའི་ནི་སྤྲིན་ཕྱོགས་ཀུན་གྱི་རྒྱུན་དུ་མངོན་པར་ཕྱོགས་པ་དཔག་ཏུ་མེད་པ་གྲངས་མེད་པ་དག་བྱིན་གྱིས་བརླབས་ནས་རྡུལ་ཕྲ་རབ་ཀྱི་རྡུལ་གྱི་ནི་ཆ་རེ་རེ་ལས་ཀྱང་མཆོད་པ་ཐམས་ཅད་ཀྱི་སྤྲིན་རྒྱ་མཚོ་ ཕྱོགས་ཀུན་གྱི་གཞི་རྒྱས་པར་འགེངས་པ་མ་དྲོས་པ་རྣམས་ཀྱིས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ནི་མཆོད་པར་བྱའོ་སྙམ་པ་འདི་ལྟ་སྟེ་ཀུན་ཏུ་སྤྱོད་པའི་གླུ་རྒྱ་མཚོ་ནི་སྤྲིན་ནི་མ་དྲོས་དཔག་ཏུ་མེད་པ་གྲངས་མེད་བསམ་གྱིས་མི་ཁྱབ་པ་གཞལ་དུ་མེད་པ་ཚད་མེད་པ་དཔག་ཏུ་མེད་པ་དག་གིས་ནམ་མཁའི་ཁམས་དཀྱིལ་ཀུན་ཏུ་ཁྱབ་པར་ནི་བྱིན་གྱིས་བརླབས་ནས་བྱང་ཆུབ་སེམས་དཔའི་ནི་གླུ་རྒྱ་མཚོའི་སྤྲིན་རྣམས་ཀྱིས་ཇི་ལྟར་ཤིན་ཏུ་རིན་པོ་ཆེ་ཐམས་ཅད་ཀྱི་ཁ་དོག་དང་འོད་ཟེར་སྟུག་པོ་དང་ཉི་མ་དང་ཟླ་བ་ཐམས་ཅད་ལྟ་བུའི་ལུས་ཀྱི་འཁོར་གྱི་ནི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཕྲེང་བ་དང་མེ་ཏོག་གི་ནི་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་སྣང་བ་ཆེན་པོའི་སྙིང་པོའི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་བྱེ་མ་དང་ཤིང་གི་ལྗོན་པ་ཐམས་ཅད་ཀྱི་མཛོད་རྒྱ་མཚོའི་སྤྲིན་རྣམས་དང་སྤོས་དང་བདུག་པ་ཐམས་ཅད་ཀྱི་གཟུགས་ཀུན་ཏུ་བསྟན་པ་རྒྱ་མཚོའི་སྤྲིན་རྣམས་དང་སྒྲ་ཐམས་ཅད་སྒྲོག་པའི་རོལ་མོའི་སྒྲ་རྒྱ་མཚོའི་སྤྲིན་རྣམས་དང་སྤོས་ཐམས་ཅད་ཀྱི་ཤིང་གི་ལྗོན་པ་རྒྱ་མཚོའི་སྤྲིན་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ཁྱབ་པར་ནི་བྱིན་གྱིས་བརླབས་ནས་དེ་ལ་སོགས་པ་མཆོད་པ་ཐམས་ཅད་ཀྱི་སྤྲིན་ནི་རྒྱ་མཚོ་དཔག་ཏུ་མེད་པ་གྲངས་མེད་པ་བསམ་གྱིས་མི་ཁྱབ་པ་བརྗོད་དུ་མེད་པ་ཚད་མེད་པ་བརྗོད་དུ་མེད་པ་མ་དྲོས་པ་རྣམས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྒྱ་མཚོ་ཐམས་ཅད་ལ་བསྟི་སྟང་དུ་བྱ་བ་བླང་བར་བྱ་བ་རིམ་པར་བྱ་བ་མཆོད་པར་བྱ་བ་ཡུལ་ཐམས་ཅད་དུ་དགོས་པ་རྣམ་པར་སྣང་བར་བྱེད་པའི་སྙིང་པོ་ཅན་གྱི་ནོར་བུའི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ཁྱབ་པར་ནི་བྱིན་གྱིས་བརླབས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྒྱ་མཚོའི་སྤྲིན་ཐམས་ཅད་དུ་བསྟི་སྟང་བྱ་བ་བླང་བར་བྱ་བ་རིམ་པར་བྱ་བ་མཆོད་པར་བྱ་བ་ཐམས་ཅད་ཀུན་ཏུ་སྣང་བའི་རིན་པོ་ཆེ་ཆར་རྣམ་པར་བཀོད་པའི་ནི་ནོར་བུའི་ནི་རྒྱལ་པོ་རྒྱ་མཚོའི་ནི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་འོད་འཕྲོ་འབར་བ་དང་ལྡན་པ་དང་སངས་རྒྱས་མཉེས་པར་གྱུར་པའི་ནི་དབྱངས་ཀྱི་ནོར་བུའི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་དང་ཀུན་ཏུ་སྒྲ་འགེངས་པ་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་དབྱངས་ཅན་ནོར་བུའི་ནི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་དང་ཀུན་ནས་མགོ་རིན་པོ་ཆེ་འོད་ཟེར་གྱིས་སངས་རྒྱས་ཀྱི་སྤྲུལ་པ་སྣང་བར་བྱེད་པ་རྒྱ་མཚོའི་སྤྲིན་རྣམས་དང་འཁོར་གྱི་དཀྱིལ་འཁོར་རྣམས་མ་འདྲེས་པ་རྣམས་སུ་གྱུར་པ་ཐམས་ཅད་སྣང་བ་ཀུན་ཏུ་སྟོན་པའི་ནོར་བུའི་རྒྱལ་པོའི་རྒྱ་མཚོའི་སྤྲིན་རྣམས་དང་འོད་འཕྲོ་སྒྲོན་མ་སངས་རྒྱས་ཀྱི་ཡུལ་ཐམས་ཅད་ཀྱི་རྗེས་སུ་ནི་འཇུག་པའི་ནོར་བུའི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཀྱི་ཞིང་བསམ་གྱིས་མི་ཁྱབ་པ་རྣམས་སུ་དེ་བཞིན་གཤེགས་པའི་གཞལ་མེད་ཁང་རྣམ་པ་ཀུན་ཏུ་སྟོན་པའི་ནོར་བུའི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་སྣ་ཚོགས་ཐམས་ཅད་འདུལ་ལ་དུས་གསུམ་གྱི་སངས་རྒྱས་ཀྱི་ནི་སྐུ་སྣང་བ་རྣམ་པར་སྣང་བར་བྱེད་པའི་ནོར་བུའི་རྒྱལ་པོ་རྒྱ་མཚོའི་སྤྲིན་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ཁྱབ་པར་བྱིན་གྱིས་བརླབས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྒྱ་མཚོ་སྤྲིན་ཐམས་ཅད་ལ་བསྟི་སྟང་དུ་བྱའོ། བླང་བར་བྱའོ། རིམ་པར་བྱའོ། མཆོད་པར་བྱའོ། རིན་པོ་ཆེ་དང་སྤོས་དང་མེ་ཏོག་སྣ་ཚོགས་ཐམས་ཅད་ཀྱི་ཁང་པ་བརྩེགས་པ་མ་འདྲེས་པ་རྒྱ་མཚོའི་སྤྲིན་རྣམས། ནོར་བུ་རིན་པོ་ཆེ་རྒྱལ་པོ་ནི་ཁ་དོག་མཐའ་ཡས་པ་ཐམས་ཅད་ཀྱིས་རབ་ཏུ་བརྒྱན་པའི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས། རིན་པོ་ཆེ་སྒྲོན་མ་དང་སྤོས་ཀྱི་འོད་འཕྲོ་བ་ཅན་གྱི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་མུ་ཏིག་ཐམས་ཅད་ཀྱིས་རྣམ་པར་ནི་སྤྲས་པའི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་མེ་ཏོག་ཐམས་ཅད་ཀྱི་ཟིལ་པ་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེའི་ཕྲེང་བ་མཐའ་ཡས་པས་ལེགས་པར་བརྒྱན་པའི་ནི་ཁང་པ་བརྩེགས་པའི་རྒྱ་མཚོ་ནི་སྤྲིན་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ཁེངས་པར་ནི་བྱེད་པའི་བྱིན་གྱིས་བརླབས་ནས་ཕྱོགས་བཅུ་ཀུན་ཏུ་འོད་ཟེར་སྣང་བའི་སྙིང་པོ་ཅན་དུ་བཀོད་པ་ཐམས་ཅད་ཡང་དག་པར་བསྡུས་པའི་ནི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་། རིན་པོ་ཆེ་ཐམས་ཅད་ཀྱི་རྡུལ་གྱིས་རབ་ཏུ་བརྒྱན་པ་བཀོད་པ་དུ་མ་ཀུན་ཏུ་སྟོན་པའི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་བཀོད་པ་ཐམས་ཅད་ཀྱིས་ས་རབ་ཏུ་བརྒྱན་པ། ཀུན་ཏུ་རྒྱས་པར་ནི་འགེངས་པའི་ནི་ཁང་པ་བརྩེགས་པ་རྒྱ་མཚོའི་སྤྲིན་རྣམས་དང་སྒོ་ཀུན་ཏུ་མེ་ཏོག་གི་རྟ་བབས་དྲིལ་བུའི་ནི་དྲ་བ་དབྱངས་ཀྱི་རྒྱ་མཚོའི་སྤྲིན་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ནི་ཁྱབ་པར་བྱིན་གྱིས་བརླབས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རྒྱ་མཚོ་ཐམས་ཅད་ལ་བསྟི་སྟང་དུ་བྱའོ། བླང་བར་བྱའོ། རིམ་པར་བྱའོ། མཆོད་པར་བྱའོ། གསེར་དང་རིན་པོ་ཆེ་སྣ་ཚོགས་ཀྱི་ཚོང་ཟོང་དང་ཕྲེང་བ་དང་རིན་པོ་ཆེ་གོས་ལྷུན་གྲུབ་ཀྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་མེ་ཏོག་ལྟར་སྣང་བ་སྣ་ཚོགས་ཀྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོ་ནི་སྤྲིན་རྣམས་དང་ཨིནྡྲ་ནཱི་ལ་དང་འཛམ་བུའི་ཆུ་བོའི་གསེར་གྱི་པདྨ་སྣ་ཚོགས་ཀྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་ནོར་བུ་རིན་པོ་ཆེ་སྒྲོན་མེ་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་ནི་རྒྱ་མཚོ་རྣམས་དང་ནོར་བུ་རིན་པོ་ཆེ་སྣང་གསལ་རྒྱལ་མཚན་གྱི་ནི་པདྨ་སྣ་ཚོགས་ཀྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་བརྒྱན་པ་པདྨ་སྣ་ཚོགས་ཀྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་ཨིནྡྲ་ནཱི་ལ་མཛེས་པར་འབར་བའི་ནི་འོད་ཟེར་ནི་ཅན་གྱི་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་འོད་ཟེར་འབར་བ་ཟད་མི་ཤེས་པའི་ནི་གཟི་བརྗིད་དང་ལྡན་པའི་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་ནི་རིན་པོ་ཆེ་ནི་འབར་བ་མཆོག་དམ་པ་ཐམས་ཅད་འབྱུང་བའི་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་འབར་བ་མཆོག་དམ་པ་ཐམས་ཅད་ལས་བྱུང་བའི་ནི་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཀྱི་གསུང་སྒྲའི་འོད་ཟེར་དང་ལྡན་པའི་པདྨའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་མ་འདྲེས་པ་རྣམས་ཀྱིས་ནམ་མཁའི་དཀྱིལ་ཀུན་ཏུ་ནི་ཁྱབ་པར་བྱིན་གྱིས་བརླབས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྒྱ་མཚོ་ཐམས་ཅད་ལ་བསྟི་སྟང་དུ་བྱའོ། བླང་བར་བྱའོ། རིམ་པར་བྱའོ། མཆོད་པར་བྱའོ། ནི་སྤོས་དང་ནོར་བུ་སྣ་ཚོགས་ཐམས་ཅད་ཀྱི་ཤིང་གི་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་ཀུན་ནས་མགོ་ལོ་མ་ལས་ཐལ་མོ་སྦྱར་བའི་སྤྲིན་ནི་འབྱུང་བའི་སྤོས་ཀྱི་ཤིང་རྒྱ་མཚོའི་སྤྲིན་རྣམས་དང་ཤིང་ལྗོན་པ་ཐམས་ཅད་ཀྱི་གཟུགས་མཐའ་ཡས་པ་བཀོད་པ་ཀུན་ཏུ་སྟོན་པའི་ཤིང་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་མེ་ཏོག་ཐམས་ཅད་ཀྱི་སྤྲིན་རབ་ཏུ་བྱུང་བའི་སྤྲིན་འབྱུང་བའི་སྤོས་ཀྱི་ཤིང་ལྗོན་པ་ལྟ་བུའི་རྒྱ་མཚོའི་སྤྲིན་རྣམས་དང་བཀོད་པ་ཐམས་ཅད་འབྱུང་བའི་མཛོད་མཐའ་ཡས་པ་དང་ལྡན་པའི་ཤིང་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་། རིན་པོ་ཆེའི་ཁྲོ་བོ་ཐམས་ཅད་ཀྱི་དཀྱིལ་འཁོར་རྣམ་པར་སྣང་བར་བྱེད་པའི་ཤིང་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་བྱང་ཆུབ་སེམས་དཔའི་ལུས་ཆེ་ཙན་དན་ཐམས་ཅད་ཀྱི་ཕྱེ་མར་ནི་ཀུན་ཏུ་སྟོན་པའི་ཤིང་ལྗོན་པ་རྒྱ་མཚོའི་ སྤྲིན་རྣམས་དང་བྱང་ཆུབ་ཀྱི་སྙིང་པོ་ཐམས་ཅད་ཀྱི་བཀོད་པ་བསམ་གྱིས་མི་ཁྱབ་པའི་འོད་ཅན་གྱི་གནས་ཆེན་འབྱུང་བའི་རིན་པོ་ཆེ་ནི་ཆོས་ཐམས་ཅད་ཀྱི་མཛོད་ཀྱི་ཉི་མ་སྣང་བར་བྱེད་པ། ལྡན་པའི་ཤིང་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་སྒྲ་དབྱངས་ཐམས་ཅད་ནི་སྒྲོག་པ་ཡིད་དུ་འོང་བའི་དབྱངས་ཀུན་ཏུ་གཏོང་བའི་ཤིང་ལྗོན་པ་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཁ་དོག་མཐའ་ཡས་པའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་ཀུན་ཏུ་མངོན་པར་ཕྱོགས་པའི་ནོར་བུའི་རྒྱལ་པོ་སྣང་བར་བྱེད་པའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་རྒྱན་བཀོད་པ་ཐམས་ཅད་ཀྱིས་རབ་ཏུ་བརྒྱན་པའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་སྣ་ཚོགས་འཕྲོ་བའི་སྒྲོན་མེ་ཕྲེང་བའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་ཀུན་ནས་སྒྲ་རིན་པོ་ཆེ་གནས་ཤིང་ལྗོན་པ་འབྱུང་བའི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་སྤོས་དང་མེ་ཏོག་དང་པདྨ་ཐམས་ཅད་ཀྱི་ཕྲེང་བ་རིན་པོ་ཆེ་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཐམས་ཅད་ཀྱི་གདན་བཀོད་པ་ཀུན་ཏུ་ལྡན་པའི་ནོར་བུ་རིན་པོ་ཆེ་རྒྱལ་པོ་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་བཀོད་པ་ཐམས་ཅད་ཀྱི་ཕྲེང་བ་རབ་ཏུ་སྦྱང་བའི་སྦྱང་བའི་རྟ་བབས་སྟེགས་བུས་ནི་རབ་ཏུ་བརྒྱན་པ་རིན་པོ་ཆེའི་སྤྲིན་གྱི་སྙིང་པོ་ཅན་གྱི་སེང་གེའི་ཁྲི་རྒྱ་མཚོའི་སྤྲིན་རྣམས་དང་གསེར་གྱི་ནི་ཟིལ་པ་ཅན་གྱི་འོད་ཟེར་སྣང་བའི་རྒྱལ་མཚན་གྱི་བླ་རེ་རྒྱ་མཚོའི་སྤྲིན་རྣམས་དང་བཀོད་པ་བསམ་གྱིས་མི་ཁྱབ་སྣང་བའི་འོད་མཐའ་ཡས་པར་བཀོད་པ་ཐམས་ཅད་ཀྱི་ནི་རྒྱན་གྱི་བླ་རེ་རྒྱ་མཚོའི་སྤྲིན་རྣམས་དང་ནམ་མཁའི་དཀྱིལ་ཀུན་ཏུ་ཁྱབ་པར་བྱིན་གྱིས་བརླབས་ཏེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྒྱ་མཚོའི་སྤྲིན་ནི་རྒྱ་མཚོ་ཐམས་ཅད་ལ་འདི་དང་ཆོས་བླ་མར་བྱ། རིན་པོ་ཆེ་བྱ་བ་ནོར་བུ་རིན་པོ་ཆེ་སྣ་ཚོགས་ཐམས་ཅད་ཀྱི་མདོ་རྒྱ་མཚོ་ནམ་མཁའི་ཀུན་ཏུ་ཁྱབ་པར་བྱིན་གྱིས་བརླབས་ལ་ནི་རིན་པོ་ཆེ་བཅུའི་འོད་ཟེར་སྣང་བ་བཀོད་པའི་མེ་ཏོག་གི་གདུགས་རྒྱ་མཚོའི་སྤྲིན་རྣམས་དང་མུ་ཏིག་ཁ་དོག་མཐའ་ཡས་པའི་མཛོད་ཀྱི་གདུགས་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྙིང་རྗེ་མགོན་འདྲེན་ནོར་བུ་རྒྱལ་པོ་ནི་གདུགས་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་སྣ་ཚོགས་ཀྱི་འོད་འཕྲོ་བའི་ཕྲེང་བའི་གདུགས་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་དུས་ཀུན་ཏུ་སྣང་བས་རབ་ཏུ་བརྒྱན་པའི་རིན་པོ་དྲ་བས་དཔྱངས་པའི་གདུགས་རྒྱ་མཚོའི་སྤྲིན་རྣམས་དང་ནོར་བུ་ཐམས་ཅད་ཀྱི་སྡོང་པོ་ཡི་གེ་རྒྱན་ཅན་གྱི་གདུགས་རྒྱ་མཚོའི་སྤྲིན་རྣམས་དང་ཉི་མ་རྣམ་པར་སྣང་བར་བྱེད་པའི་འོད་འཕྲོ་བའི་ནོར་བུའི་རྒྱལ་པོ་དང་སྤོས་དང་བདུག་པ་ཐམས་ཅད་ཀྱི་གདུགས་རྒྱ་མཚོའི་སྤྲིན་རྣམས་དང་ཙན་དན་གྱི་ཕྱེ་མའི་མཛོད་ཀུན་ཏུ་རྒྱས་པར་བརྒྱན་པའི་ནི་གདུགས་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཀྱི་ཡུལ་རྒྱ་ཆེན་པོ་སྣང་བར་ནི་བྱེད་པ་ཀུན་ཏུ་བཀོད་པས་རྒྱས་པར་བརྒྱན་པའི་གདུགས་རྒྱ་མཚོའི་སྤྲིན་ནི་མ་འདྲེས་པ་རྣམས་ཀྱིས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྒྱ་མཚོའི་སྤྲིན་ཐམས་ཅད་ལ་འདི་དང་ཆོས་བླ་མར་བྱ་བ་རིག་མར་བྱ་བ་མཆོད་པར་བྱ་བ་རིན་པོ་ཆེ་ཐམས་ཅད་སྣང་བའི་ནི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་འོད་འཕྲོ་བ་ཐམས་ཅད་ཀྱི་གཟུགས་ཀྱི་འོད་ཀྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་ནི་མ་འདྲེས་པ་རྣམས་དང་མེ་ཏོག་གི་སྤྲིན་སྣང་བར་བྱེད་པའི་འོད་ཀྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་འོད་ཟེར་སངས་རྒྱས་ཀྱི་སྤྲུལ་པའི་འོད་ཟེར་དཀྱིལ་འཁོར་དང་ལྡན་པ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཞིང་ཐམས་ཅད་སྣང་བར་རྟོགས་པའི་ནི་འོད་ཟེར་གྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་ཀུན་ནས་མགོ་སངས་རྒྱས་ཀྱི་ཡུལ་ལ་སྒྲོག་པ་རིན་པོ་ཆེ་ཡུལ་གྱི་འོད་ཀྱི་དཀྱིལ་འཁོར་ནི་རྒྱ་མཚོའི་སྤྲིན་རྣམས་དང་བཻ་ཌཱུརྱ་དང་རིན་པོ་ཆེ་ནི་རིགས་དང་ནོར་བུ་རྒྱལ་པོ་ཐམས་ཅད་ཀྱི་འོད་ཟེར་གྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་སེམས་ཅན་གྱི་གཟུགས་མཐའ་ཡས་པ་དག་སེམས་ཀྱི་སྐད་ཅིག་ལ་ཀུན་ཏུ་སྟོན་པའི་འོད་ཀྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཐམས་ཅད་ཀྱི་སྨོན་ལམ་ལས་བྱུང་བ་དང་ཡིད་དུ་འོང་བའི་སྒྲ་རབ་ཏུ་འབྱིན་པ་དང་ལྡན་པའི་མེ་ཏོག་གི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་འཁོར་གྱི་དཀྱིལ་འཁོར་ཐམས་ཅད་དུ་སེམས་ཅན་འདུལ་བའི་དབྱངས་ཅན་ནོར་བུའི་རྒྱལ་པོའི་དཀྱིལ་འཁོར་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་འདི་དང་དུ་བྱ་བ་བླ་མར་བྱ་བ་རིག་མར་བྱ་བ་མཆོད་པར་བྱ་བ་ནོར་བུ་རིན་ཆེན་མཛོད་ཀྱི་འོད་ཟེར་གྱི་རྒྱ་མཚོའི་སྤྲིན་རྣམས་སངས་རྒྱས་ཐམས་ཅད་ཀྱི་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱའི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཐམས་ཅད་ཀྱི་ཆོས་སྒྲོག་པར་རྒྱས་པར་འགེངས་པའི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཀྱི་ཞིང་གི་བཀོད་པ་ཐམས་ཅད་སྡུད་པར་བྱེད་པའི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་མེ་ཏོག་གི་ཁང་པ་བརྩེགས་པ་ཐམས་ཅད་ཀྱི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་མདུན་གྱི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་བསྐལ་པ་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་དུ་སངས་རྒྱས་ལས་བྱུང་བའི་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་སྒྲོག་པ་ཅན་གྱི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་ནི་མི་ཟད་པ་ཐམས་ཅད་བསྟན་པ་དང་མེ་ཏོག་ཐམས་ཅད་ཀྱི་ཟིལ་པའི་འོད་ཟེར་རྒྱ་མཚོའི་སྤྲིན་རྣམས་དང་ཁྲི་སྟེང་ནས་བཀོད་པ་ཐམས་ཅད་ཀུན་ཏུ་སྟོན་པའི་འོད་ཟེར་རྒྱ་མཚོའི་སྤྲིན་ནི་མ་འདྲེས་པ་རྣམས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་རྒྱ་མཚོ་ཐམས་ཅད་ལ་བསྟི་སྟང་དུ་བྱ་བ་བླ་མར་བྱ་བ་རིག་མར་བྱ་བ་མཆོད་པར་བྱ་བ་རིན་པོ་ཆེ་འོད་འཕྲོ་བ་ཁ་དོག་མཐའ་ཡས་པ་རྒྱ་མཚོའི་སྤྲིན་ནི་མ་འདྲེས་པ་རྣམས་དང་ཀུན་ཏུ་འོད་ཀྱི་ནོར་བུ་ནི་རྒྱལ་པོ་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཐམས་ཅད་ཀྱི་ནི་ཞིང་རྒྱ་ཆེན་པོ་བཀོད་པ་སྣང་བར་བྱེད་པའི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་སྤོས་ཐམས་ཅད་ཀྱི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས། བཀོད་ཐམས་ཅད་ཀྱི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པའི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་སྣ་ཚོགས་ཀྱི་ཤིང་གི་ཟིལ་པ་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་གོས་ཐམས་ཅད་ཀྱི་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་བྱང་ཆུབ་སེམས་དཔའ་དག་ཡིན་པའི་མཆོད་པ་དབྱངས་ཅན་ནོར་བུའི་རྒྱལ་པོ་འོད་འཕྲོ་བ་རྒྱ་མཚོའི་སྤྲིན་རྣམས་དང་མུ་ཏིག་གི་སྒྲོན་མ་ཐམས་ཅད་ཀྱི་འོད་འཕྲོ་བ་རྒྱ་མཚོའི་སྤྲིན་མ་འདྲེས་པ་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ཆེན་མཚོའི་སྤྲིན་གྱི་རྒྱ་མཚོ་ཐམས་ཅད་ལ་བསྟི་སྟང་བྱ་བ་བླ་མར་བྱ་བ་རིག་མར་བྱ་བ་མཆོད་པར་བྱ་བ་སྤོས་དང་མེ་ཏོག་སྣ་ཚོགས་ཐམས་ཅད་ཀྱི་རྒྱ་མཚོའི་སྤྲིན་ནི་བསམ་གྱིས་མི་ཁྱབ་པ་རྣམས་དང་རིན་པོ་ཆེ་འོད་འཕྲོ་བ་ཐམས་ཅད་ཀྱི་པདྨའི་དྲ་བ་རྒྱ་མཚོའི་སྤྲིན་རྣམས་དང་ནོར་བུ་རིན་པོ་ཆེ་ཁ་དོག་མཐའ་ཡས་པའི་འོད་ཀྱི་དཀྱིལ་འཁོར་རྒྱ་མཚོའི་སྤྲིན་ནི་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་ཁ་དོག་དང་ལྡན་པའི་འཁོར་ལོའི་མཛོད་ནི་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་དང་སྤོས་དང་ཙན་དན་ཐམས་ཅད་ཀྱི་རྒྱ་མཚོའི་ནི་སྤྲིན་རྣམས་དང་རིན་པོ་ཆེ་ཐམས་ཅད་ཀྱི་མདོག་རྒྱ་མཚོའི་སྤྲིན་རྣམས་དང་ནོར་བུའི་རྒྱལ་པོ་ཡིད་དུ་འོང་ཞིང་སྡུག་པ་མཛེས་པ་ཡང་རྒྱ་མཚོའི་སྤྲིན་རྣམས་དང་ཉི་མའི་འོད་ཀྱི་ནོར་བུའི་ཚོགས་ཀྱི་ཕྲེང་བ་རྒྱ་མཚོའི་སྤྲིན་རྣམས་དང་རིན་པོ་ཆེ་མཛོད་མཐའ་ཡས་པའི་རྒྱ་མཚོའི་སྤྲིན་རྣམས་དང་ཐམས་ཅད་ཀུན་ཏུ་བཟང་པོའི་ལུས་མ་འདྲེས་པ་རྒྱ་མཚོའི་སྤྲིན་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་གང་ཆེན་མཚོའི་སྤྲིན་གྱི་རྒྱ་མཚོ་རྣམས་ལ་བསྟི་སྟང་དུ་བྱ། བླ་མར་བྱ་བ་རིག་མར་བྱ་བ་མཆོད་པར་བྱའོ་ཞེས་དེ་ལྟ་བུའི་སྨོན་ལམ་བཏབ་བོ། ལུས་ཀྱི་བ་དེ་དག་གིས་ཀྱང་བཅོམ་ལྡན་འདས་ལ་ལན་གསུམ་བསྐོར་བ་བྱས་ཏེ་ཞབས་ལ་ཕྱག་འཚལ་བ་དང་བཅོམ་ལྡན་འདས། གང་བཅོམ་ལྡན་འདས་ཀྱིས་གནང་ནས་རང་གི་སྟན་ལ་འཁོད་དོ། དེ་ཚེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་ཆེན་པོ་ཕྱིར་མི་ལྡོག་པའི་སྨོན་ལམ་གྱི་སྟོབས་ཀྱིས་ནི་གཡོག་མཐའ་ཡས་རྒྱ་མཚོ་སྤྲིན་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོ་ཞེས་བྱ་བ་དེ་བཞིན་གཤེགས་པ་ལ་མཆོད་པ་དང་ཕྱག་བྱ་བ་དང་བསྙེན་བཀུར་བྱ་བ་དང་ཆོས་ཉན་པའི་ཕྱིར་འཛམ་བུའི་གླིང་འདིར་འོངས་སོ། དེ་ནས་ཀླུའི་བདག་པོ་གཡོག་མཐའ་ཡས་རྒྱ་མཚོའི་སྤྲིན་ནི་བཀོད་པའི་ནི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོ་ནི་སྟན་ལས་ལངས་ཏེ་གནས་ལ་བཀོད་དྲག་པོ་གཅིག་ཏུ་བཟུང་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་དེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། གལ་ཏེ་ཞུས་ནས་ནི་ཞུ་བ་ལུང་བསྟན་པའི་སླད་དུ་བཅོམ་ལྡན་འདས་ཀྱིས་བདག་ལ་སྐབས་ཕྱེ་ནས་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་བདག་ཆོས་འགའ་ཞིག་ཞུའོ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཀླུའི་བདག་པོ་གཡོག་མཐའ་ཡས་རྒྱ་མཚོའི་ནི་སྤྲིན་ནི་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀླུའི་བདག་པོ་ཅི་དང་ཅི་འདོད་པ་དྲིས་ཤིག་དང་ངས་དྲིས་པ་དེ་དག་དེས་ལུང་བསྟན་པས་ཁྱོད་ཀྱི་སེམས་རངས་པར་བྱའོ། དེ་སྐད་ཅེས་བཀའ་སྩལ་པ་དང་བཅོམ་ལྡན་འདས་ཀླུའི་བདག་པོ་གཡོག་མཐའ་ཡས་རྒྱ་མཚོའི་སྤྲིན་ནི་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཇི་ལྟར་ན་ཀླུ་ཐམས་ཅད་ཀླུའི་སྡུག་བསྔལ་ཐམས་ཅད་རྒྱུན་ཆད་པར་འགྱུར། བདེ་བ་ཐམས་ཅད་ལྡན་པར་འགྱུར། རབ་ཏུ་དགའ་བར་འགྱུར། འཛམ་བུའི་གླིང་འདིར་དུས་དུས་སུ་ཆར་གྱི་ནི་རྒྱུན་འབེབས་པར་འགྱུར། རྩྭ་དང་ནི་ཤིང་སྐྱེ་བ་དང་སྨན་དང་ནགས་ཚལ་ཐམས་ཅད་འགྲུབ་པར་འགྱུར། འབྲུ་ཐམས་ཅད་སྐྱེ་བར་འགྱུར། ཟོང་ཐམས་ཅད་ཡང་དག་པར་སྐྱེ་བར་འགྱུར། ནི་གང་གིས་འཛམ་བུའི་གླིང་གི་མི་རྣམས་བདེ་བ་དང་ལྡན་པར་འགྱུར། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཀླུའི་བདག་པོ་གཡོག་མཐའ་ཡས་རྒྱ་མཚོའི་སྤྲིན་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀླུའི་བདག་པོ་ཁྱོད་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་ཕྱིར་ཞུགས་ཏེ་དེ་བཞིན་གཤེགས་པ་ལ་དོན་དེ་ཡོངས་སུ་འདྲི་བར་སེམས་པ་ལེགས་སོ། ལེགས་སོ། ནི་ཀླུའི་བདག་པོ་དེའི་ཕྱིར་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་བཤད་དོ། ཀླུའི་བདག་པོ་ཆོས་བཞི་དང་ལྡན་ན་ཀླུ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་རྒྱུན་ཆད་པར་འགྱུར། བདེ་བ་དང་ལྡན་པར་འགྱུར། ཆོས་གཅིག་པོ་གང་ཞེ་ན་འདི་ལྟ་སྟེ། བྱམས་པའོ། ཀླུའི་བདག་པོ་ན་བྱམས་པ་དེ་ལ་གནས་པའི་ལྷ་དང་མི་རྣམས་ནི་མེས་མི་ཚིག་མཚོན་གྱིས་ནི་མི་ཚུགས། ཆུས་མི་ཁྱེར། དུག་གིས་མི་ཚུགས། ནད་པ་རོ་གིས་མ་ཚུགས། བདེ་བར་གཉིད་ཀྱིས་ལོག་པར་འགྱུར། བདེ་བར་སད་པར་འགྱུར། ནི་རང་གི་བསོད་ནམས་ཀྱིས་ཡོངས་སུ་བཟུང་བར་འགྱུར། བསོད་ནམས་ཆེན་པོའི་གཟི་བརྗིད་ཀྱིས་ནི་གཟི་ཅན་དུ་ནི་འགྱུར། ལྷ་དང་བཅས་པའི་འཇིག་རྟེན་གྱིས་ནི་མི་མཛེས་པར་འགྱུར། མཛེས་པ་དང་མཐོང་ན་དགའ་བ་དང་འགྲོ་བ་ཐམས་ཅད་དུ་ནི་ཕྲག་དོག་མེད་པར་འགྱུར། སྡུག་བསྔལ་ཐམས་ཅད་ནི་རྒྱུན་ཆད་པར་འགྱུར། རབ་ཏུ་དགའ་བར་འགྱུར། བདེ་བ་ཐམས་ཅད་དང་ལྡན་པ་དང་མིའི་ཆོས་བླ་མ་རྟོགས་ནས་ལུས་ཞིག་པའི་འོག་ཏུ་ནི་ཚངས་པའི་འཇིག་རྟེན་དུ་སྐྱེ་བར་འགྱུར་ཏེ། ཀླུའི་ནི་བདག་པོ་ལྷ་དང་མིའི་བྱམས་པ་ལ་གནས་པ་རྣམས་ཀྱི་ཕན་ཡོན་ནི་འདི་དག་གོ། ཀླུའི་བདག་པོ་དེ་བས་ན་བྱམས་པའི་ལུས་ཀྱི་ལས་དང་བྱམས་པའི་ངག་གི་ལས་དང་བྱམས་པའི་ཡིད་ཀྱི་ལས་ལས་ཀྱིས་གནས་པར་བྱའོ། ཀླུའི་བདག་པོ་གཞན་ཡང་བདེ་བ་ཐམས་ཅད་སྦྱིན་པ་ཞེས་བྱ་བའི་གཟུངས་སྔགས་བརྗོད་པར་བྱའོ། དེར་ནི་ཀླུ་ཐམས་ཅད་ཀྱིས་ཀླུའི་སྡུག་བསྔལ་ཐམས་ཅད་རྒྱུན་ནས་གཅོད་པར་བྱེད་པ་བདེ་བ་ཐམས་ཅད་སྦྱིན་པར་བྱེད་དེ། འཛམ་བུའི་གླིང་འདི་དུས་དུས་སུ་ནི་ཆར་གྱི་རྒྱུན་འབེབས་པར་བྱེད། རྩྭ་དང་ཤིང་སྐྱེ་བ་དང་སྨན་དང་ནགས་ཚལ་དང་ལོ་ཏོག་ཐམས་ཅད་སྐྱེ་བར་བྱེད་དོ། ཀླུའི་བདག་པོ་དེ་ལ་བདེ་བ་ཐམས་ཅད་སྦྱིན་པ་ཞེས་བྱ་བའི་གཟུངས་དེ་གང་ཞེ་ན། དྷ་ར་ཎི་དྷ་ར་ཎི་ཨུ་དྷ་ར་ཎི་ན་ས་མ་པྲ་ཏིཥྛེ་ན་བི་ཇ་ཡ་ཝརྞ་སཏྱ་པྲ་ཏི་ཛྙཱ་ས་ར་ཧ་ཛྙཱ་ན་བ་ཏི་ཨུཏྤ་ད་ནི་བི་ན་མ་ནི་ཨ་བྷི་ཤེ་ཙ་ནི་ཨ་བྷི་ཝ་ཡ་ཧ་ར་ཤུ་བྷ་ཝ་ཏི་ཨ་ཇི་མ་ཏུ་ཨེ་ཧི་ནི་ཀུམྦྷ་ལ་ན་ཝ་ཧ་ཧ་ར་ཀླེ་ཤ་ན་དུ་ན་བྷ་ཝམ་ཤོ་དྷ་ཡ་མརྒ་ན་ན་ནི་ར་ཧ་ཀེ་དྷརྨ་དྷ་ཤུདྡྷ་ལོ་ཀ་བི་ཏི་མ་རི་རཱ་ཇ་སཱ་དྷུ་ག་ཤ་མ་ན་སརྦ་ན་བུདྡྷ་ཨ་ལོ་ཀ་ན་ཨ་དྷི་ཥྛི་ཏེ་པྲ་ཛྙཱ་ན་བེ་སྭཱ་ཧཱ། ཀླུའི་བདག་པོ་གཟུངས་ཀྱི་ཚིག་འདི་ཐམས་ཅད་སྒྲུབ་པར་བྱེད་པ་ནི་ཆོས་ཀྱི་སྐུ་ལ་འཇུག་པ་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་བདེ་བ་ཐམས་ཅད་སྦྱིན་པ་འདི་དག་གཟུང་བར་བྱའོ། བརྗོད་པར་བྱའོ། ཀླུའི་བདག་པོ་གཞན་ཡང་སྤྲིན་གྱི་རིགས་ལས་བྱུང་བའི་ནི་བྱིན་རླབས་བཀོད་པའི་གཟི་བརྗིད་སྙིང་པོ་སྤྲུལ་པར་བྱེད་པ་ཡེ་ཤེས་ཀྱི་ཏོག་གི་ཆུའི་རྒྱུན་གྱི་སྤྲིན་གྱི་ནི་དཀྱིལ་འཁོར་ནི་དཔལ་དང་ལྡན་པའི་གསེར་གྱི་འོད་ཟེར་རྣམ་པར་སྣང་བར་བྱེད་པ་སྤྲེའི་རྩེ་མོའི་ཆ་ཤས་གཅིག་ལས་བྱུང་བའི་ནི་རུས་དང་རིགས་ཀྱི་དེ་བཞིན་གཤེགས་པ་དང་རྒྱལ་མཚན་གཟུང་བར་བྱ་བ་ཡིད་ལ་བྱ་བ་འདི་དག་གིས་ཀླུ་ཐམས་ཅད་དང་ཀླུའི་རིགས་ཐམས་ཅད་དང་། ཀླུའི་རུས་ཐམས་ཅད་དང་། ཀླུའི་ཆོ་རིགས་ཐམས་ཅད་དང་། ཀླུའི་འབྱུང་བ་ཐམས་ཅད་དང་། ཀླུའི་རྒྱལ་ཕྲན་ཐམས་ཅད་དང་། ཀླུའི་རྒྱལ་པོ་ཐམས་ཅད་དང་། ཀླུའི་བུ་མོ་ཐམས་ཅད་དང་། ཀླུའི་གཡོག་ཐམས་ཅད་ཀྱིས་ནི་ཀླུའི་སྡུག་བསྔལ་ཐམས་ཅད་རྒྱུན་གཅོད་པར་བྱེད་པ་བདེ་བའི་ཡོ་བྱད་སྒྲུབ་པར་བྱེད་པ་ཀླུའི་བདག་པོ་དེ་ལ་དེ་བཞིན་གཤེགས་པའི་མཚན་ནི་དེ་གང་ཞེ་ན། འདི་ལྟར་བཅོམ་ལྡན་འདས་ཞེས་པ་རྣམ་པར་སྣང་མཛད་སྙིང་པོ་ཅན་གྱི་སྤྲིན་ནི་ཆེན་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་ཀླུའི་རིགས་ལས་བྱུང་བའི་སྤྲིན་གྱིས་རྣམ་པར་མཛེས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་གྱི་ཆུ་འཛིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་དཔལ་ལྡན་སྤྲིན་གྱི་གཟི་བརྗིད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་ཆེན་པོ་འབྱུང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་རླུང་གི་དཀྱིལ་འཁོར་ཐམས་ཅད་རྣམ་པར་འཇོམས་པའི་སྤྲིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་ནམ་མཁའ་དཔག་མེད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་ནི་ཆེན་པོའི་འཕྲོ་ནི་འབར་བའི་ཚོགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་ཆེན་མཐུ་སེལ་དཔའ་བོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་ཚལ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་དུ་ནི་ཆེན་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་སྤྲིན་གྱི་དཀྱིལ་འཁོར་ཆེན་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཞེས་པ་ སྤྲིན་ནི་འོད་འཕྲོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་སྤྲིན་ཆེན་སེང་གེ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་སྤྲིན་ཆེན་གདུགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྟག་ཏུ་སྤྲིན་ཆེན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་པོའི་ཁྱད་པར་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ལས་བྱུང་བ་སྣང་བར་བྱེད་པའི་དཀྱིལ་འཁོར་ནི་ཕྱོགས་བཅུར་མཐོ། རྒྱལ་བའི་རྔའི་སྒྲ་དབྱངས་ཤིན་ཏུ་རབ་ཏུ་སྒྲོགས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་བསིལ་བ། བསིལ་འབྱུང་མི་དགའ་རབ་འཇོམས་མ། སྒྲ་ཟབ་སྒྲོགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་སྤྲིན་ཆེན་ནི་བདེ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་གངྒཱའི་སྤྲིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཙིལ་གྱི་སྤྲིན་ནི་ལྟར་གནས་དཔའ་བོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་འབྲུག་གི་སྒྲ་གྲགས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ནི་ཀུན་ཏུ་སྟོན་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་རྒྱ་ཆེན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ནི་འཛག་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ལྟར་རྣམ་པར་སྒྲོགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ལྟར་འཕགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ལྟ་བུའི་ན་བཟའ་མནབས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་གྱི་ནི་ལོ་ཏོག་སྐྱེ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་གྱི་གནས་ལ་གནས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆར་སྤྲིན་གྱི་སྤྲིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་འདུ་བ་མཛད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་རྣམ་པར་རྒྱས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་ནི་འོད་འབར་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་ནི་སྤོས་ཀྱི་སྐུ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་འཕགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་དབང་ཕྱུག་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་འོད་ཟེར་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་བྱིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནོར་བུ་རིན་པོ་ཆེ་ཆེན་པོའི་ནི་སྤྲིན་ནི་བདག་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ལྟར་རྣམ་པར་འཇོམས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་གྱི་ཆུ་བོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་དུས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དུས་མ་ཡིན་པར་སྤྲིན་དང་བཅས་པ་རྣམ་པར་འཇོམས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་པོ་ལྟར་ནམ་མཁའི་མཐོངས་ནས་བསྒྲགས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་སྒྲ་གཅན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་ཆར་ཆུ་སྐྱེས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྙན་པའི་གཟི་བརྗིད་སྒྲོགས་པའི་སྤྲིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་འགྲོ་བ་དྲུག་དང་ལྡན་པའི་ཆུ་ཆེན་པོའི་སྤྲིན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆུ་གཏོར་སྤྲིན་ཆེན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ཆེན་རྒྱ་མཚོ་འགེངས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཆར་མི་འབབ་ན་སྤྲིན་གྱིས་ནི་ཀུན་ཏུ་འགེབས་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲིན་ནི་གཟུགས་མཐའ་ཡས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་སྤྲིན་ནི་ཆེན་པོ་ཐམས་ཅད་རྣམ་པར་སྒྲུབ་པ་ཙམ་པོས་ནི་སྤྲིན་གྱི་དཔལ་གྱི་གཟི་བརྗིད་འོད་ཟེར་པ་ནི་སྤྲིན་གྱི་འོད་ཟེར་ཅན་རྣམས་ལ་ཕྱག་འཚལ་ལོ། ཀླུའི་བདག་པོ་དེ་བཞིན་གཤེགས་པ་ཚིག་འདི་དག་བརྗོད་པས་ཀླུ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ནི་རྒྱུན་ཆད་པ་དང་བདེ་བ་ཐམས་ཅད་དང་ལྡན་པ་དང་འཛམ་བུའི་གླིང་འདིར་དུས་དུས་སུ་ཆར་པས་ནི་རྒྱུན་ནི་འབབ་པ་དང་རྩྭ་དང་ཤིང་གི་ནི་འཁྱེར་བ་དང་སྨན་དང་ནགས་ཚལ་དང་མེ་ཏོག་ཐམས་ཅད་རྒྱས་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་ལ། སྟོང་གསུམ་གྱི་སྟོང་ཆེན་པོའི་ནི་ཀླུའི་བདག་པོ་གཡོ་མཐའ་ཡས་ནི་རྒྱ་མཚོའི་སྤྲིན་ནི་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོས་གསོལ་བ་བཏབ་པས། བཅོམ་ལྡན་འདས། སླད་མའི་ཚེ་སླད་མའི་དུས་ནི་འཛམ་བུའི་གླིང་འདིར་ནི་ཆར་མི་འབབ་པའི་ཚེ་གང་དག་བརྗོད་ན་ཆར་གྱི་རྒྱུན་ཆེན་པོ་འབབ་པར་ཉི་མ་དང་མི་བཟད་པའི་དུས་ཀྱི་ཚེ་དང་གནོད་པ་འབྱུང་བའི་དུས་ཀྱི་ཚེ་དང་ནད་དང་འཆི་བའི་དུས་ཀྱི་ཚེ་དང་སྐར་མ་མ་རུངས་པ་ལ་གནས་པའི་དུས་ཀྱི་ཚེ་དང་ཡམས་ཀྱི་ནད་དང་འཚེ་བ་དང་གནོད་པ་ཐམས་ཅད་རབ་ཏུ་ཞི་བར་བགྱི་བ་དེ་ལྟ་བུའི་གཟུངས་གསང་སྔགས་ཀྱི་གཞི་རྣམས་བཤད་དུ་གསོལ། སངས་རྒྱས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། ནད་གང་དག་ཀླུ་ཐམས་ཅད་ལ་བསྐུལ་མ་འདེབས་པར་གྱུར་པ་དང་ལྷ་ཐམས་ཅད་རབ་ཏུ་དགའ་བར་འགྱུར་བ་དང་བདུད་ཐམས་ཅད་རྣམ་པར་འཇོམས་པར་འགྱུར་བ་དང་སེམས་ཅན་ཐམས་ཅད་ཀྱི་འཇིགས་པ་ཐམས་ཅད་ཞི་བར་འགྱུར་བ་དང་གནོད་པ་ཐམས་ཅད་བཟློག་པར་འགྱུར་བ་དང་ཞི་བ་དང་བདེ་ལེགས་སུ་འགྱུར་བ་དང་རྒྱུ་སྐར་མ་རུངས་པའི་འཇིགས་པ་རབ་ཏུ་ཞི་བར་འགྱུར་བ་དང་བཅོམ་ལྡན་འདས་ཀྱིས་ཆར་པའི་ནི་བར་ཆད་ལྔ་གསུངས་པ་ནི་གང་ལགས་པ་དེ་དག་ཐམས་ཅད་སེལ་བར་ནི་འགྱུར་བ་དང་འཛམ་བུའི་གླིང་འདིར་ཆར་པའི་རྒྱུན་ལེགས་པར་ནི་འབབ་པར་འགྱུར་བ་དེ་ལྟ་བུའི་གཟུངས་ཀྱི་གསང་སྔགས་ཀྱི་གཞི་རྣམས་ནི་བཅོམ་ལྡན་འདས་ནི་མཆོག་ཏུ་ནི་ཐུགས་རྗེ་དང་ལྡན་པ་སེམས་ཅན་ཐམས་ཅད་ལ་ཕན་པར་ནི་ཐུགས་བརྩེ་བ་ལྡན་པས་བཤད་དུ་གསོལ། བཅོམ་ལྡན་འདས་བདག་དེ་བཞིན་གཤེགས་པ་ལ་གསོལ་བ་འཚལ་ལོ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཀླུའི་རྒྱལ་པོ་གཡོ་མཐའ་ཡས་རྒྱ་མཚོའི་སྤྲིན་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་དུ་དག་པའི་རྒྱལ་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀླུའི་བདག་པོ་ཁྱོད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་པ་བདེ་བའི་ཕྱིར་དེ་བཞིན་གཤེགས་པ་ལ་གསོལ་བ་འདེབས་པ་ལེགས་སོ་ལེགས་སོ། ཀླུའི་བདག་པོ་དེའི་ཕྱིར་ལེགས་པར་ཐོས་ཉོན་ལ་ཡིད་ལ་ཟུངས་ཤིག་བདག་ཉིད་ཆེན་པོ་ལས་བྱུང་བའི་འབྲུག་ཆེན་པོའི་ནི་སྒྲ་ཆེན་འགྱིང་བ་དཔའ་བོའི་ཏོག་ཅེས་བྱ་བའི་གཟུངས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་པ་དང་བདེ་བའི་ཕྱིར། སངས་རྒྱས་ཐམས་ཅད་ཀྱིས་གསུངས་པ་བྱིན་གྱིས་བརླབས་པ་རྗེས་སུ་ཡི་རང་བ་བཤད་པར་བྱ་སྟེ། དེ་ནི་ཆར་མེད་པའི་ཚེ་ཆར་འབེབས་པར་བྱེད། ནི་ཆར་ཆེ་ན་བཅུད་འཆི་བའི་གནོད་པ་རབ་ཏུ་ཞི་བར་བྱེད། ཀླུ་ཐམས་ཅད་བསྐུལ་བར་བྱེད། ལྷ་ཐམས་ཅད་སིམ་པར་བྱེད། བདུད་ཐམས་ཅད་རྣམ་པར་འཇོམས་པར་བྱེད། སེམས་ཅན་ཐམས་ཅད་བདེ་བ་དང་ཐམས་ཅད་ལྡན་པར་བྱེད་དོ། ཏ་ཡ་ཏ་མ་ཛྙཱ་ན་ཨ་བ་བྷ་ས་ནི་ཤི་ཏ་ཇོ་ཡཀྵ་སྨྲྀ་ཏི་རི་ཏེ་བ་ཀྲ་མ་བཛྲ་སང་ཧ་ཏ་ནི་པ་ར་མ་བི་ར་ཇ་ནིར་མ་ལ་ཀུ་མ་ཀེ་ཏུ་སུ་རྱ་པྲ་བྷེ་བི་མ་ལང་ག་ཡ་ཡ་ཤྲི་བྷ་ར་བྷ་ར་སམ་བྷ་ར་སམ་བྷ་ར་ན་དུ་དུ་མ་བུ་ཧ་ན་ཧ་ན་མ་ཧ་པྲ་བྷེ་བི་དུ་བུ་ཏ་མ་ཧ་མོ་ཧ་ཨན་དྷ་ཀ་རེ་པྲ་ཛྙཱ་ག་ར་ཤུ་དྷེ་པ་རི་པུ་རྣ་མེ་ཏྲེ་མེ་ཏྲ་ན་བི་ར་ན་སྐྲན་ད་མེ་ད་མ་བུ་ད་རེ་ཇ་ལ་ཇ་ལ་ཇ་ལ་མ་བུ་ད་རེ་ན་ཤོ་ད་ཡ་ད་ ག། ཀུ་སུ་མེ་ན་དཱ་ཤ་ཝ་ལེ་ཅ་ཏུར་པེ་ཤྭ་ར་ཏེ་ཨཤ་ཊ་དཱ་ཤ་ཨ་བྷི་ནི་ག་བུདྡྷ་དྷརྨེ་ཤུ་བྷ་མ་ཏི་པུནྱེ་ར་ཧི་ཤུཀ་ལ་དྷ་ར་མ་ས་མ་ནི་ཏེ་གམ་བྷི་རེ་བི་ར་ཇ་སྭེ་བི་མ་ལེ་བི་ཤེ་ཤ་པྲ་བྷ་ཏེ་ནི་ར་སྭ་བྷ་དྷརྨེ་སརྦ་ལོ་ཀ་ཇྱེཤ་ཋ་ཇྱེཤ་ཋ་པ་ར་པྲ་ཝ་རེ་ཨ་ནུ་ཏ་ཏ་རེ་ཨ་ས་དྷ་གེ་དྷ་ར་དྷ་ར་དྷི་རེ་དྷི་རེ་དྷུ་རུ་དྷུ་རུ་ཤཱནྟ་མ་ཏེ་ཤཱནྟ་བྷ་ཝེ་ཅ་ར་ཅ་ཅ་ཅ་ར་ཅ་ར་ཅ་ར་ཅི་ར་ཅི་ར་ཅུ་ར་ཅུ་ར་ན་པ་ར་མ་བུདྡྷ་ནུ་མ་ཏེ་མ་ཧཱ་པྲཛྙཱ་པཱ་ར་མི་ཏཱ་མི་ཏེ་སྭཱ་ཧཱ། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཡེ་ཤེས་རྒྱ་མཚོ་དང་ལྡན་པ་ལ་ཕྱག་འཚལ་ལོ། སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ། དེ་ནས་འཛམ་བུའི་གླིང་འདིར་ཆར་འབེབས་པའི་ཕྱིར་ཀླུ་ཐམས་ཅད་ཀྱི་སྙིང་པོ་ནི་བརྗོད་པར་ཞུ། སངས་རྒྱས་དང་བྱང་ཆུབ་ཐམས་ཅད་ཀྱི་བདེན་པའི་ཆར། ཆར་འབེབས་བར་ཆད་བྱེད་པ་ལྔ་ཚིག་ལ་སོགས་པ་སརྒ་ཨེ་དྷ་ན་ས་ར་ས་ར་སི་རི་སི་རི་སུ་རུ་སུ་རུ། ན་ག་ན་ན། བི་ཇི་བི་ནི་ཇི་བི་ཇུ་བུ་ཇུ་བུ་ཀླུ་ཆེན་པོ་དག་ཚུར་གཤེགས། སངས་རྒྱས་ཀྱི་བདེན་པའི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཆར་ཆར་ཆིར་ཆིར་ཆུར་ཆུར་ནུ་ཀླུའི་བདག་པོ་ཆེན་པོ་དག་ཚུར་གཤེགས། ཀྱེ་ཀླུ་ཆེན་པོ་དག་སངས་རྒྱས་ཀྱི་བདེན་པའི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་བར་བར་བིར་བིར་བུ་རུ་བུ་རུ། སངས་རྒྱས་ཀྱི་བདེན་པའི་ནི་ཀླུ་ཐམས་ཅད་མགུ་བར་བྱའོ། བྱམས་པའི་སེམས་དང་སྙིང་རྗེའི་སེམས་དང་དགའ་བའི་སེམས་དང་བཏང་སྙོམས་ཀྱི་སེམས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ལྡན་པ་དང་། བསམ་པ་ཆེན་པོའི་ཀླུའི་བདག་པོ་ཚུར་གཤེགས། སངས་རྒྱས་དང་སངས་རྒྱས་ཀྱི་ཆོས་རྣམས་དང་བྱང་ཆུབ་སེམས་དཔའི་ཡོན་ཏན་རྣམས་དྲན་པར་གྱིས་ཤིག་བ་ར་བ་ར་བི་རི་བི་རི་བུ་རུ་བུ་རུ། ཀླུ་ཆེན་པོ་ཆུ་དང་སྤྲིན་གྱི་ནི་ཆུ་ཆད་པ་ནི་ཅན་ནི་ལག་གི་འབྲུ་ཆེན་པོས་གཡོ་བ་རྣམས་བྱམས་པའི་སེམས་ཀྱིས་ཚུར་གཤེགས། སྟོན་པའི་བསྟན་ལ་དམ་པ་དྲན་པར་གྱིས། ག་ར་ག་ར་གི་ཏི་གི་ཏི་གུ་རུ་གུ་རུ། དྲག་ཤུལ་ཅན་ཁྲོ་ཤུལ་ནི་ཆེན་པོ་དང་ལྡན་པ་དུག་ཆེན་པོས་ལྕེ་འབྱིན་པ་རྣམས་ནི་བྱམས་པའི་སེམས་དང་ལྡན་པར་ཚུར་གཤེགས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདེན་པའི་འཛམ་བུའི་གླིང་འདིར་ཆར་ཕོབ་ཅིག་སྭཱ་ཧཱ། ཏ་ཏྲ་ཏ་ཏྲ་ཏི་ཏྲ་ཏི་ཏྲ་ཏུ་རུ་ཏུ་རུ་ནི་ཀླུ་ཆེན་པོ་ཅོད་པན་ཐོགས་པ་དང་ལྡན་པ་འདོད་པའི་གཟུགས་ཅན་རྣམས་དཀོན་མཆོག་གསུམ་གྱི་བྱིན་གྱིས་བརླབས་པ་དྲན་པར་གྱིས་ལ། དེ་རྡོ་རྗེ་འཆང་གི་བདེན་པའི་འཛམ་བུའི་གླིང་འདིར་ཆར་ཕོབ་ཅིག་སྭཱ་ཧཱ། ཀ་ལ་ཀ་ལ་ཀི་རི་ཀི་རི་ཀུ་ལུ་ཀུ་ལུ། ཀླུ་ཆེན་པོ་ལ་གནས་པ་དང་སྤྲིན་ཆེན་པོ་བརྩེགས་པའི་བཞོན་པ་ལ་ཞོན་ནས་མངོན་པར་འགྲོ་བ་རྣམས་ཚུར་གཤེགས། བྱམས་པའི་སེམས་ཀྱིས་ནི་འཛམ་བུའི་གླིང་འདིར་ཆར་གྱི་རྒྱུན་ཕོབ་ཅིག་དེ་བཞིན་གཤེགས་པའི་བྱིན་རླབས་ཀྱིས་ལག་ན་རྡོ་རྗེ་བསྒོ་བ་ར་ལ་ར་ལ་རི་ལི་རི་ལི་རུ་ལུ་རུ་ར་ལག་གི་འགྲོ་བ་ཐམས་ཅད་ཁྱེད་རྣམས་ཉིད་མེད་པར་ནི་དུས་གསུམ་གྱི་དེ་བཞིན་གཤེགས་པའི་བདེན་པའི་ག་མ་ག་མ་གི་མི་གི་མི་གུ་མུ་གུ་མུ་སྭཱ་ཧཱ། ཀླུ་ཐམས་ཅད་མགུ་འོ། བྱམས་པའི་སེམས་ཀྱིས་བྱང་ཆུབ་ཀྱི་སེམས་སྔོན་དུ་འགྲོ་བས་ན་ར་ན་ར་ནི་རི་ནི་རི་ནུ་རུ་ནུ་རུ་སྭཱ་ཧཱ། ཡོན་པོ་སྣ་ཚོགས་སུ་གྱུར་པ་མགོ་སྟོང་པ་མགོ་དང་མིག་དམར་བ་ནི་སྟོབས་པོ་ཆེ་སྟོབས་ཆེན་པོ་རྣམས་མགུ་བར་བྱའོ། ཀྱེ་ཀྱེ་ལག་གི་ནི་འགྲོ་ཆེན་པོ་དག་མཆོག་ཏུ་ཐུགས་རྗེ་ཅན་ནི་བསོད་ནམས་ཐམས་ཅད་ཀྱི་གཟི་བརྗིད་ཀྱིས་བརྗིད་པ་ཉོན་མོངས་པ་དང་བྲལ་བ་དེ་བཞིན་གཤེགས་པ་རྣམས་ཀྱི་བྱིན་བརླབས་པ་དྲན་པར་གྱིས་ཤིག་ག་ར་ག་ར་ཀི་ཏི་ཀི་ཏི་གུ་རུ་གུ་རུ། སྭཱ་ཧཱ། བདུད་དང་ཕ་རོལ་གནོན་པ་དང་གཟི་བརྗིད་ཐོགས་པ་མེད་པ་དང་ལྡན་པ་དག་གིས་ནི་འཛམ་བུའི་གླིང་འདིར་ཆར་གྱི་རྒྱུན་རྣམས་ཕོབ་ཅིག་ཤ་ར་ཤ་ར་ཤི་རི་ཤི་རི་ཤུ་རུ་ཤུ་རུ་སྭཱ་ཧཱ། ཀྱེ་ཀྱེ་ཀླུ་ཆེན་པོ་རྣམས་དང་རང་གི་རིགས་དང་ཆོ་རིགས་དྲན་པར་གྱིས་ལ། མ་བཤོལ་བར་ལྷ་ཐམས་ཅད་ཀྱི་བདེན་པའི་བྱིན་གྱིས་བརླབས་ཀྱིས་འཛམ་བུའི་གླིང་འདིར་ཆར་གྱི་ནི་རྒྱུན་ནི་ཕོབ་ཤིག་སྭཱ་ཧཱ། ཚངས་པའི་བདེན་པའི་བྱིན་གྱིས་བརླབས་ཀྱིས་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། བརྒྱ་བྱིན་གྱི་བདེན་པའི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། རྒྱལ་པོ་ཆེན་པོ་བཞིའི་བདེན་པའི་ནི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུ་ཆེན་པོའི་བདེན་པའི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་རྒྱུན་དུ་ཞུགས་པའི་བདེན་པའི་ནི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་ལན་ཅིག་ཕྱིར་འོང་བའི་བདེན་པའི་ནི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་ཕྱིར་མི་འོང་བའི་བདེན་པའི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་དགྲ་བཅོམ་པའི་བདེན་པའི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་རང་སངས་རྒྱས་ཀྱི་བདེན་པའི་ནི་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་སངས་རྒྱས་དང་བྱང་ཆུབ་སེམས་དཔའི་བདེན་པའི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ཀླུ་ཆེན་པོ་དག་དེ་བཞིན་ཐམས་ཅད་ཀྱི་བདེན་པ་དང་བྱིན་གྱིས་བརླབས་ཀྱིས་ནི་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། ལྷ་ཐམས་ཅད་ཀྱི་བདེན་པའི་ནུས་པ་ཐམས་ཅད་ཞི་བར་གྱུར་ཅིག་སྭཱ་ཧཱ། ཀླུ་ཐམས་ཅད་ཀྱི་བདེན་པའི་ས་ཆེན་པོ་དེ་རབ་ཏུ་ཆར་ཕོབ་ཅིག་སྭཱ་ཧཱ། གནོད་སྦྱིན་ཐམས་ཅད་ཀྱི་བདེན་པའི་སེམས་ཅན་སྲུངས་ཤིག་སྭཱ་ཧཱ། དྲི་ཟ་ཐམས་ཅད་ཀྱི་བདེན་པའི་མི་རྣམས་ཀྱི་འཁྲུག་པ་དང་གནོད་པ་ཐམས་ཅད་སོལ་ཅིག་སྭཱ་ཧཱ། ལྷ་མ་ཡིན་ཐམས་ཅད་ཀྱི་བདེན་པའི་རྒྱུ་སྐར་རྣམས་མ་རུངས་པ་ཐམས་ཅད་རྣམ་པར་ཟློག་ཅིག་སྭཱ་ཧཱ། ནམ་མཁའི་ལྡིང་ཐམས་ཅད་ཀྱི་བདེན་པའི་ཀླུ་ཐམས་ཅད་བྱམས་པར་བྱོས་ལ་འཛམ་བུའི་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་སྭཱ་ཧཱ། མིའམ་ཅི་ཐམས་ཅད་ཀྱི་བདེན་པའི་སྡིག་པ་ཐམས་ཅད་ཞི་བར་གྱུར་ཅིག་སྭཱ་ཧཱ། སེམས་ཅན་ཐམས་ཅད་ཚིམ་པར་གྱིས་ཤིག་ཐུགས་རྗེ་ཆེན་པོ་རྣམས་ཀྱི་བདེན་པའི་ཡངས་ཤིང་རྒྱ་ཆེ་བའི་ཆར་གྱི་རྒྱུན་ནི་ཕོབ་ཅིག་འདིར་ནི་ཆར་ལ་སྒྲིབ་པ་ལྔ་པོ་ཡང་དག་པར་སྲུངས་ཤིག་སྭཱ་ཧཱ། མི་ཐམས་ཅད་ཀྱི་བདེན་པའི་མི་ཐམས་ཅད་ལ་ཡོངས་སུ་སྲུངས་ཤིག་སྭཱ་ཧཱ། ཀ་ར་ཀ་ར་ཀི་རི་ཀི་རི་ཀུ་རུ་ཀུ་རུ། དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ། ན་ཏྲ་ན་ཏྲ་ནི་ཏྲི་ནི་ཏྲི་ནུ་ཏྲུ་ནུ་ཏྲུ། ཤིན་ཏུ་མགྱོགས་པར་ཞུན་མ་ནི་སྤྲིན་ཆེན་མོ་ཆུ་འཛིན་མ་སྤྲིན་ལྡན་མ། སྤྲིན་ལྡན་མ། སྤྲིན་ཆེན་ནི་ཆུ་འཛིན་ནི་མ་སྤྲིན་ནི། གསལ་མ། སྤྲིན་ཆུང་མ། དུད་སྤྲིན་མ། སྤྲིན་གྱི་འབྱུང་གནས་མ། སྤྲིན་སྒྲོལ་མ། སྤྲིན་ཤུགས་མ། སྤྲིན་གྱི་ཅོད་པན་ལྡན་མ། སྤྲིན་གྱི་ཕྲེང་བ་མངའ་མ། སྤྲིན་གྱི་རྣམ་པར་རྒྱལ་མ། སྤྲིན་ཆེན་མ། སྤྲིན་ལ་གནས་བྱེད་མ། སྤྲིན་གྱི་སྙིང་པོ་ནི། སྤྲིན་གྱི་རལ་པ་ཅན། སྤྲིན་འོད་མ། སྤྲིན་གྱི་འཁོར་ལྡན་མ། བརྒྱ་བྱིན་སྤྲིན་ཤུགས་མ། མཆོད་ཕྱིར་སྤྲིན་སྟོབས་མ། ལོ་ཏོག་དབང་སྒྲུབ་མ། རི་སུལ་ན་བཞུགས་མ། ཀླུའི་ཡུལ་བཅོམ་ལྡན་འདས་མ། སྤྲིན་ཆེན་དཔལ་ལྡན་དཀར་མདོག་ཅན། བསིལ་རེག་འཚུབ་མ། ཆེན་མོ་སྤྱོད་ཀླུ་མ། ཀླུ་ཆེན་རྣམ་པར་རོལ་མཛད་མ། བཅོམ་ལྡན་འདས་མ། བོད་སྒྲ་བཅུད་ཀྱི་ནི་ལན་དྲུག་འཛིན་མ། སངས་རྒྱས་ཀྱི་བསྟན་པའི་འཛམ་བུའི་གླིང་འདིར་ཆར་རབ་ཏུ་དབབ་ཏུ་གསོལ་ལོ། གསོལ་བ། གར་གར་གིར་གིར་གུར་གུར། གི་རི་ནི་གི་རི་ནི་ནི་གུ་མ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 ། གུ་མ་གུ་མ་གུ་མ་རི་ནི་དབུ་དགུ་དང་ལྡན་པ། སྤྲིན་ཆེན་ཕྲེང་ལྡན་མ་ནི་གློག་ཚོགས་ཕྲེང་ལྡན་མ། ལ་གི་འགྲོ་ཐམས་ཅད་འཛིན་མ། སྤྲིན་ལྟ་བུའི་ན་བཟའ་བསྣམས་མ། དུག་དྲག་པོ་ཐམས་ཅད་གཅོད་མ། སྤྲིན་ནི་བཀོད་པ་ལ་སྦྱིན་པ། འབྲུག་སྒྲོགས་འཛིན་མ། ཀླུ་ཚོགས་ལ་བསྐུལ་མ། ལྷ་མོ་སྤྲིན་ཆེན་ཕྲེང་ལྡན་མ། ཀླུ་ཐམས་ཅད་ལ་མ་བཤོལ་བར་དེ་བཞིན་གཤེགས་པའི་བྱིན་གྱིས་བརླབས་ཀྱིས་འཛམ་བུའི་གླིང་འདིར་ཆར་ཕོབ་ཅིག་ཅེས་བསྐུལ་དུ་གསོལ་ལོ། གསོལ་བ། ཡར་ཡར་ཡིར་ཡིར་ཡུར་ཡུར། སྦྱར་སྦྱར་སྦྱིར་སྦྱིར་སྦྱུར་སྦྱུར། ད་སྦྱར་སྦྱར་ན། གུ་ཏུ་གུ་ཏུ་གུ་ཏུ་གུ་ཏུ། ག་ཏྲ་ག་ཏྲ། གི་ཏི་གི་ཏི། ག་ར་ར། ཧི་ལི་ཧི་ལི། མུ་ལུ་མུ་ལུ། ཏ་ལ་ཏ་ལ། ཏི་ལི་ཏི་ལི། ཏུ་ལུ་ཏུ་ལུ། ཧ་ན་ཧ་ན། ད་ཧ་ད་ཧ། པ་ཅ་པ་ཅ་ནི། གི་ར་ན་གི་རེ་ཧ་ན། མ་ར་ད་མ་ར་ད། པྲ་མ་ར་ད་པྲ་མ། པྲ་མ་ར་ད་ན་པྲ་བ་ར་ཤ། བི་ག་ན་ན་མ་ཏྲེ་ཡོ་གྱ། པ་ཡ་ཏི་སོ་བ། བུ་དེ་བུ་དེ་ན་བུ་དེ་བི་བུ་དེ་བི་བུ་དེ། ཧ་ར་བ་བ་ན་སརྦ་སཏྭ་ན་ན་ཨ་དྷིཥ་ཊཱ་ན་ཡ་ན་པུཎྱ་མ་སརྦ་ན་བུདྡྷ་ན་ན་དྷ་རི་ནི་དྷ་རི་ཤུ་བྷ་མེ་ཏེ་གུ་ན་གི་ར། བྲ་བ་ཉེ་མ་ཧ་གྱ་ན་ལོ་ཀེ་ཤུཀ་ལེ་མ་རྨ་སཏྱ་པྲ་ཏི་ཇ་མ་ཧ་ཡ་ན་ཏྱ་མ་ཧ་ཡ་ན་ཏྱུ་ཤི་ཏེ་ལོ་ཀ་ཇྱེཥྚ་བྷ་ག་བ་ཏི་བུདྡྷ་མེ་ཏྲ་ཨ་ཡུ་བུ་ར་ཡ་སརྦ་ཁྱེ་ཏྲ་ནི་ཤུཀ་ལ་ཤྭེ་ཏྭ་མ། པ་ར་ད་བྷཎྜ་ར་བ་སྣི་དུ་དུ་ར་དུ་དུ་རུ་ཤམ་ཤམ་ཤཱནྟ་མ་ར་ཎ་སེ་ནི་ཆར་གྱི་གེགས་ཐམས་ཅད་རྣམ་པར་གྲོལ་བར་གསོལ། རྣམ་པར་གྲོལ་བར་གསོལ། སྭཱ་ཧཱ། དུས་གསུམ་གྱི་བདེ་གཤེགས་པ་ཐམས་ཅད་ཀྱི་བདེན་པའི་བྱམས་པའི་ཐུགས་ཀྱིས་ཡང་དག་པར་བརྟུལ་ཞུགས་དང་དཀའ་ཐུབ་ཀྱི་ཐུགས་རྒྱུད་ནི་མེད་པའི་ཀླུ་ཆེན་པོ་རྣམས་ལ་ཡང་དག་པར་བསྐུལ་ལོ། ཀླུའི་རྒྱལ་པོ་ཆེན་པོ་གཡོ་མཐའ་ཡས་རྒྱ་མཚོའི་སྤྲིན་ནི་བཀོད་པའི་གཟི་བརྗིད་ཀྱི་དཀྱིལ་འཁོར་གདུགས་ལྟ་བུའི་རྒྱལ་པོ་ལ་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་ལ་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་རྒྱ་མཚོ་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ནི་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་ནི་མ་དྲོས་པ་ལ་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་གཟི་བརྗིད་ཅན་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་ཆུ་ལྷ་ལ་ཡང་དག་པར་བསྐུལ་ལོ། འཛམ་བུ་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་འཇོག་པོ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་དབྱུག་པ་འཛིན་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་ནོར་རྒྱས་ཀྱི་བུ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་བཏང་བཟུང་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་ལ་ས་སྲུང་གི་བུ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་ནུ་ཏ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་དཔལ་གྱི་གཟི་བརྗིད་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་དཔལ་བཟང་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་གློག་གི་ཕྲེང་བ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་གཙུག་ན་ནོར་བུ་ཆེན་པོ་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་གཙུག་ན་ནོར་བུ་ཐོགས་པ་ལ་ཡང་དག་པར་བསྐུལ་ལོ། ཆར་རབ་ཏུ་འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ཀླུའི་རྒྱལ་པོ་སྣང་ལྡན་གཙུག་ཕུད་ཅན་ལ་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་དེ་དག་ལ་སོགས་པ་ཀླུའི་རྒྱལ་པོ་ཐམས་ཅད་ཡང་དག་པར་བསྐུལ་ལོ། འཛམ་བུའི་གླིང་འདིར་ཆར་རབ་ཏུ་ཕོབ་ཅིག་ནཱ་གེ་ནཱ་གེ་མ་ནཱ་གེ་གོ་ར་མ་ནཱ་གེ། ནཱ་ག་ཧྲྀ་ད་ཡ་དུ་མ་ཀུ་ལེ་ཨུ་ཀྲ་རོ་ཁེ། པྲ་ཅནྡ་ཏེ་ཇེ་བི་ཤྭ་གྲེ་ཨར་ཤ་བི་ཤེ་ཨ་ཧི་བོ་རེ་ཀྲིཤྣ་བིང་ག་ལ་ཅན་ཅ་ལེ་ལོ་ལ་ཅི་ཏེ་མ་ཧཱ་ཝ་ན་ཀ་རེ་ཀ་ལ་བ་ཤེ་རུ་ཧུ་དྲ་བ་སི་ནི་ཁྲུ་ཁྲུ་མ་བེ་ག་ན་ག་ན་ཤི་ཁི་ནི་ག་ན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 ། མ་ཧཱ་ག་ན་ག་ནེ་པར་པར་པི་རི་པི་རི་པུ་རུ་པུ་རུ་ནེ་པི་པུ་རུ་ཇ་ནེ་བུ་རུ་བུ་རུ་མ་ཧཱ་བྷོ་གེ་མ་ནི་དཱ་རེ་ནེ་ཕི་རི་ཕི་རི་ཕུ་རུ་ཕུ་རུ་ཕར་ཕར་བར་ཤ་བར་ཤ་ཇ་ལ་མ་བུ་དཱ་རེ་ཤམ་བུ་ཤམ་བུ་པ་ཏ་ཀྲུ་ཏུ་མ་པེ་དུ་ཏུ་དུ་ཏུ་དུ་ཏུ་དུ་མ་པེ་མེ་ག་པྲ་པེ་མེ་ག་ བི་ཧ་ནི། ཌ་ག་ཌ་ག་ཌ་ག། ཌུ་ཌུ་མ་བ། ག་ན་ག་ན། ཤི་ཁི་ནི། ཀ་ན་ཀ་ན། ག་ན་ག་ན། མ་ཧཱན། ག་གན། ནིར་ཏྲ་ཡ། པ་ཇ་རཏ། ཀ་རི་མ་ཧ་ན་ག་དི་པི་ད་ཡེ། གུ་མ་གུ་མ། གུ་ནན་ཡ། སྟི་ཀ། ཇང་ག་རི། བུ་ཇང་ཤེ་མེ། བི་ག་ཏ་སང་ག་ཏེ་གོ་ར་བི་བྲོ་ཇ་ནི་བན་ཇ་ར་མ་བན་དེ། ཀླུ་ཐམས་ཅད་གོ་གོ། སངས་རྒྱས་དང་ཆོས་ཀྱི་བྱིན་གྱིས་བརླབས་དང་། དུས་གསུམ་གྱི་དེ་བཞིན་ཐམས་ཅད་ཀྱི་བྱམས་པ་དང་བྱམས་པའི་སྟོབས་ཀྱིས། འཛམ་བུའི་གླིང་འདི་ཤེས་རབ་ཏུ་བུ་ཞིག་གསོལ་བ། ན་མོ་སརྦ་བོ་དྷ་བྷི་ཡ་སིདྡྷི་ཏུནྡུ་མན་ཏྲ་པ་དེ་སོ། འཕགས་པ་སྤྲིན་ཆེན་པོ་ཐེག་པ་ཆེན་པོའི་གཙུག་ལག་བརྒྱ་པ་མདོ་སྟོང་ཕྲག་བརྒྱད་པ་ལས་ཆར་འབབ་པ་རླུང་གི་དཀྱིལ་འཁོར་ཅེས་བྱ་བའི་ལེའུ་སྟེ་64་པའོ། ཆོ་ག་ནི། ཆར་ཆེན་པོ་འབེབས་པར་འདོད་ན་བླ་གབ་མེད་པའི་ས་ཕྱོགས་གཙང་མར་བླ་རེ་སྔོན་པོ་བྲེས། བ་དན་སྔོན་པོ་བཅང་ངོ་། ཆོས་སྨྲ་བ་ལ་ལུས་བཀྲུས་ལ་ཡན་ལག་བརྒྱད་པ་ལ་ཉེ་བར་གནས་ཤིང་གོས་གཙང་མ་སྔོན་པོ་སྤོས་དྲི་ཞིམ་པོས་བསྐུས་ནས་ཟས་དཀར་གསུམ་ཟོས་ལ། སྟན་སྔོན་པོའི་སྟེང་དུ་འདུག་ནས་ཁ་ཤར་ཕྱོགས་སུ་བལྟས་ཏེ་དེ་བཞིན་ཐམས་ཅད་ལ་གསོལ་བ་བཏབ་པས་སྤྲིན་ཆེན་པོའི་དཀྱིལ་འཁོར་གྱི་ལེའུ་སྟེ། ཉིན་མཚན་རྒྱུན་མི་འཆད་པར་ནི་ལྷག་པར་ཆུ་སྔོན་པོས་ནི་གང་བའི་བུམ་པ་གང་བ་ཞེས་བྱ་བར་གཏོར་མ་དང་མེ་ཏོག་ཅི་ནུས་ཀྱིས་སྦྱར་བ་དེ་ལ། དེ་ལ་ཆོས་སྨྲ་བས་ཕྱོགས་བཞིར་བས་ནི་ལྕི་བའི་ཁུ་བས་ནི་བྲི་བར་བྱ་སྟེ། ཤར་ཕྱོགས་སུ་ནི་ཁྲུ་གསུམ་ཙམ་དུ་ནི་ཀླུའི་རྒྱལ་པོ་མགོ་གསུམ་པ་དང་ཀླུའི་གཡོག་འཁོར་སྣ་ཚོགས་དང་བཅས་པ་དང་། དེའི་ལྕི་བས་བྲི་བར་བྱ་སྟེ། ལྷོ་ཕྱོགས་སུ་ཁྲུ་ལྔ་ཙམ་དུ་ནི་ཀླུའི་རྒྱལ་པོ་མགོ་ལྔ་པ་དང་ཀླུའི་གཡོག་འཁོར་སྣ་ཚོགས་དང་བཅས་པ་བྲི་བར་བྱའོ། ནུབ་ཕྱོགས་སུ་ཁྲུ་བདུན་ཙམ་དུ་ཀླུའི་རྒྱལ་པོ་མགོ་བདུན་པ་ཀླུའི་གཡོག་འཁོར་སྣ་ཚོགས་དང་བཅས་པ་བྲི་བར་བྱ། བྱང་ཕྱོགས་སུ་ཁྲུ་དགུ་ཙམ་དུ་ཀླུའི་རྒྱལ་པོ་མགོ་དགུ་པ་ཀླུའི་གཡོག་འཁོར་སྣ་ཚོགས་དང་བཅས་པ་བྲི་བར་བྱ། ཆོས་སྨྲ་བས་རང་གི་ལུས་བསྲུང་བ་ལ་བྱམས་པ་ལ་གནས་ཏེ་སེམས་ཅན་ཐམས་ཅད་ལ་སྙིང་རྗེའི་སེམས་ཉེ་བར་བཞག་ནས་སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ་གསོལ་བ་བཏབ་པ་ལ་རོ་རྣམས་དང་དགེ་བའི་རྩ་བ་བསྒོ་བར་བྱ་སྟེ། འདི་ནི་ཆོ་གའོ། གང་ཞིག་ན་ཆར་མི་འབབ་པའི་ཚེ་སྤྲིན་ཆེན་པོའི་རླུང་གི་དཀྱིལ་འཁོར་ལེའུ་འདི་ཀློག་ན། ཉིན་ཞག་གཅིག་གམ་གཉིས་ནས་ཉིན་ཞག་བདུན་ཚུན་ཆད་གདོན་མི་ཟ་བར་ཆར་འབབ་པར་འགྱུར་རོ། དུས་ཚོད་ནི་དུས་ལས་ནི་ཡོལ་ཀྱང་སྲིད་ཀྱི། ཐུབ་པ་ཆེན་པོའི་གསུང་རབ་ཆར་གྱི་ཆོ་ག་འདི་ནི་གཞན་དུ་མི་འགྱུར་རོ། དེ་ལྟ་མོད་ཀྱི་ནི་ཚུལ་ཁྲིམས་དང་ཡོན་ཏན་དག་ཡོན་ཏན་ལ་གནས་ཏེ་འཆལ་བའི་ཚུལ་ཁྲིམས་དང་ཤ་དང་ཉ་ལ་སོགས་པ་ཡོངས་སུ་བསྲུང་བར་བྱའོ། འོ་ཐུག་དང་ཞོ་དང་འོ་མ་དང་འབྲས་ཆན་བུ་རམ་ལ་སོགས་པ་དང་མངར་གསུམ་བཟའ་ཞིང་ལྷག་པར་བྱ་བ་དེ་དག་ན་འགྲུབ་པར་འགྱུར་ཏེ། འདུས་པའི་རྒྱལ་པོས་གསུངས་པ་བཞིན་དུ་ཐེ་ཚོམ་མེད་པར་འཕགས་པ་སྤྲིན་ཆེན་པོ་ཐེག་པ་ཆེན་པོའི་མདོ་ལས། ཆར་འབབ་པ་རླུང་གི་དཀྱིལ་འཁོར་གྱི་ལེའུ་ཞེས་བྱ་བ་64་པ་ཆོ་ག་དང་བཅས་པ་རྫོགས་སོ།